ཤུགས་ཡོད་རྒྱ་དེ་ཤི་རོགས་པ་ཞིག་བྱུང་ར། རོགས་པ་བྱེད་དེ་ང་དེ་དེ་སྐྱོར་འགྲོ་ས། ཧེ་ལོ་ཚང་མ་ལ་བཀྲ་ཤིས་བདེ་ལེགས། མ་བརྗེད་ཡུན་རིང་། ད་དེ་རིང་ང་ཚོ་ག་པར་སླེབས་འདུག་པ་ལགས་བྷུབ་ནེ་ཤོར་གྱི་གནམ་ཐང་སླེབས་ཡོད་རེད། ང་ཡི་གི་འདི་སྙིང་རྗེ་པོ་འགྲོ་ཆེ་ཤི་ཏིས་ཀོ། པ་ལགས་ཨ་མ་ལགས་ཨ་ཅག་ང་ཚང་མ་དེ། ཊན་ཊ་རན་གོ་འགྲོ་རེད་ལ་མི་མི། གོ་འགྲོ་པ་ལ་ཡོད་མ་རེད་ལེ། ད་འདི་ཡང་ད་ཡི་རེད་ཤི་ན་ཧ་འུ་ར་ཡིན་འདུག་ན། ད་ད་ང་ཚོ། འདི་ཁྲིད་ངེས་རྒྱ་གར་དུ་སྒུག་དེ་ནི་ང་ཚོ་འདྲ་རེད། ཁོ་དེ་ལས་སོ། ཆ་ལོ། གེ་ཊི་ནམ་བར་4་བར་ད་ར་ཡིན་ནི་ད་ལྟ་བསྡད་ས་སྟོང་པ་མེད་ར་བསྡད་བསྡད་རེད། ཨ་ཙི། དེ་ས་ད་ཨ་མ་ལགས་བྷི་རེག་ཕ་སི་ཊི་ཡོང་བྷི་རེག་ཕ་སི་ཊི། ཇ་བཏུང་རྩམ་པ་ཟ་པ་ལགས་ཟ་ཟ་སོ། པ་ལགས་རྩམ་པ་ཟ་མ་པ་ལགས་ཁྲོ་སོང་ཟ་ཁྲོ་སོང་། Good morning, dear guests. May I have your kind attention, please? This is the gate change announcement. I repeat, gate change announcement for Air India Express flight IX1216 to Bangalore. Kindly note your gate has been changed from gate number 6. Sorry for the inconvenience caused. नमस्कार, कृपया ध्यान दीजिए। द्वार परिवर्तन की सूचना उन सभी यात्रियों को दी जाती है। གེ་ཊི་ནམ་བར་4་པ་རེད། ཡང་ད་གེ་ཊི་ཅེན་ཇི་བྱས་སོང་། གེ་ཊི་ནམ་བར་5་པ། ཡང་འདུག་གི་རེད། ལ་པ་ལ་མཉམ་དུ། ཨ་ཅག་ང་རང་གཉིས། ཊན་ཊ་ཊན། ཊན་ཊ་ཊན། ཊན། ཨ་ཅག་དང་ཨ་ཅག་དང་པ་ལགས་དེ་ཚོ་དེ་རེད། ང་འགྲོ་ཡིན་ད་ལོ། བའི། ཨ་མ་ལགས་ཡིན་དེ་རེད། ཨ་ནི་དེ་ས་ཞུ་གེ་དེ་ལ་སོ། ཨ་མ་ལགས་ཡུ་སུ་དེ་ལ་སྤུ་གཉིས་དུ་ད་ར་ཡིན་ཅིང་ཐོ་ཁྱི་མེད་དེ་དེ་ཁེ་དོ་སི་ཅི། ཨ་མ་ལགས་ཡིན་སུ་ཅེ་ཁོང་ཚོ་ཡིན་ཅིང་ཅི། ཨ་མ་ལགས་སྒེའུ་ཁུང་ཁེ་སོ། ཨ་མ་ལགས་ལ་ས་ད་གི་སྒེའུ་ཁུང་ར་མིན་དོ་ས་སྒེའུ་ཁུང་ར་སོ། ཕིའུ་དེ་སྒེའུ་ཁུང་།